ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་ཙང་། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ཨི་རན་གྱིས་འཛམ་གླིང་གི་ཆུ་ལམ་ཁག་ཅིག་འདི་འདྲ་གི་ཐོག་ལ་དྲག་རྒོལ་བྱས་ནས། ད་རྒྱ་གར་གྱི་མི་བསད་པ་དང་། དེ་ནས་མི་མང་པོ་རྨས་སྐྱོན་གཏོང་རྒྱུ་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་14ལ་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། གོང་ཞུས་ལྟར་ཨི་རན་གྱིས་འཛམ་གླིང་གི་ཆུ་ལམ་ཁག་ཅིག་དང་ཧོར་མུ་ཟེར་ཡ་དེ་དང་འབྲེལ་བའི་ཐོག་ནས་དྲག་རྒོལ་བྱས་ནས། དེ་ནས་མི་བསད་རྒྱུ་དང་རྨས་སྐྱོན་མང་པོ་གཏོང་བའི་གང་ལྟར་དེ་འདྲ་གི་ཛ་དྲག་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ཨི་རན་གྱིས་འཛམ་གླིང་གི་ཚོང་འབྲེལ་གྲུ་གཟིངས་ལ་དྲག་རྒོལ་བྱས་པའི་གི་ཆེས་གསར་ཤོས་ཅིག་ཆགས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ། དེ་དེ་འདྲ་ཡིན་ན་ཨ་མི་རི་ཀ་གིས་མུ་མཐུད་ནས་ཨི་རན་གྱི་ཐོག་ལ་དྲག་རྒོལ་དང་ཉེན་བརྡ་གཏོང་བ་ལ་མ་ལྟོས་པར་ཨི་རན་གྱིས་འཛམ་གླིང་གི་ཚོང་འབྲེལ་གྲུ་གཟིངས་ལ་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་ད་ད་རེས་ཨི་རན་གྱིས་དྲག་རྒོལ་བྱས་པའི་གི་གྲུ་གཟིངས་དེ་འདྲ་ཡིན་ན་གཙོ་བོ་སྣུམ་གྱི་གྲུ་གཟིངས་ཟེར་གི་རེད་པ། Oil tanker ལབ་ནས་འདི་འདྲ་ཅིག་རེད་ཤག་སྣུམ་འཁུར་མཁན་གྱི་གྲུ་གཟིངས་དེ་འདྲ། སྣུམ་གྲུ། དེ་དེ་འདྲ་ཡིན་ན་རྒྱལ་ཁབ་སུ་ལ་དབང་བ་རེད་འདུག་ཟེར་དུས་ཙམ་པ། རྒྱལ་ཁབ་ནུབ་ཨེ་ཤེ་ཡ་གི་རྒྱལ་ཁབ་UAE ལབ་ཡ་ཅིག་ཡོད་རེད་པ། འདིའི་གི་བདག་པོ་ཡིན་པའི་གི་གྲུ་གཟིངས་ལ་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་གྲུ་གཟིངས་གཅིག་རེད་འདུག་ཟེར་ན་གཅིག་མ་ཡིན་པ་གྲུ་གཟིངས་གཉིས་ལ་དེ་དྲག་རྒོལ་ཐེབས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་འདུག་དེ་ཡིན་ཡང་དེ་དྲག་རྒོལ་ཐེབས་ས་དེ་གཙོ་བོ་དེ་འཛམ་གླིང་གི་ཆུ་ལམ་གལ་ཆེན་ཧོར་མུ་ཛི་ལབ་ཡ་འདི་དང་འབྲེལ་ཆགས་བསྡད་པ་དེའི་གི་ཐོག་བྱས། ཨ་ནི་ཆུ་གི་བདག་དབང་འདྲ་དེ་ཡིན་ན་ད་ལྟ་ཨོ་མན་རྒྱལ་ཁབ་ལབ་ཡ་ཅིག་ཡོད་རེད་པ། ནུབ་ཨེ་ཤེ་ཡ་གི་མངའ་ཁུལ་ལ། འདིའི་གི་ཆུ་གི་བདག་པོ་ཡིན་པའི་གི་ད་ཆུ་གི་བདག་དབང་དང་བར་སྣང་གི་བདག་དབང་ས་གི་བདག་དབང་ཟེར་ནས་ད་དེ་འདྲའི་དེ་རིང་ཁ་སང་གི་ཐ་སྙད་ནང་ལ་བེད་སྤྱོད་བཏང་ནས་དེ་དེ་ཚོ་གི་ཆེད་དུ་ད་འཛམ་གླིང་གི་རྒྱལ་ཁབ་དེ་ཚོ་ཕར་ཚུར་མང་པོ་དམག་འཁྲུག་བརྒྱབ་ད་དེ་ནས་དེ་འདྲ་བྱས་བསྡད་གི་ཡོད་རེད་པ། དེ་ཡིན་ཙང་པ་ད་ཆུ་གི་ཐོག་ནས་བཤད་ཡོང་དུས་ཆུ་གི་བདག་དབང་ད་རེས་དྲག་རྒོལ་བྱེད་ས་དེ་འདྲ་ཡིན་ན། ཨ་ནི་ཨོ་མན་རྒྱལ་ཁབ་ཟེར་ཡ་འདི་ལ་དབང་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་ཤག Water territory ལབ་ཡོང་དུས་ཙམ་པ་ད་ཆུ་གི་བདག་དབང་ཟེར་རྒྱུ་ཡོད་རེད་པ། དེ་ཨོ་མན་རྒྱལ་ཁབ་ལ་བདག་པའི་དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་ཐད་ཀར་འཛམ་གླིང་གི་ཆུ་ལམ་གལ་ཆེན་ཧོར་མུ་ཛི་ལབ་ཡ་དེ་དང་འབྲེལ་བསྡད་པ། ད་དེ་ཚོ་Persian Gulf ལབ་ཡ་དེ་དང་ཚུར་ཕྱོགས་བརྩིས་པ་ཡིན་ན་Gulf of Oman ལབ་ནས་འདི་གཉིས་མཐུད་བསྡད་པའི་གི་ཆུ་ལམ། ད་དེ་ཡི་འཛམ་གླིང་ནང་ལོགས་གལ་ཆེ་ཤོས་བརྩིས་བསྡད་པ་དེ་མི་རེད། ད་དེ་དང་འབྲེལ་བའི་གི་ཨི་རན་གྱི་དམག་དཔུང་IRGC ལབ་ཡ་དྲག་རྒོལ་བྱེད་མཁན་གྱི་གཙོ་བོ་དེད་དཔོན་འདྲ་དེ་གིས་ག་རེ་ལབ་འདུག་ཟེར་ཙམ་པ། ཨ་ནི་ད་རེས་ཀྱི་གྲུ་གཟིངས་དེ་གི་ཁོ་རང་ཚོ་གི་ནམ་རྒྱུན་ནས་བཤད་བསྡད་པའི་གི་ཨ་ནི་ཅིག་ཁོ་རང་ཚོ་གི་སྒྲིག་འཛུགས་བཟོས་པ་དེའི་གི་ཐོག་ལ་མ་སོང་བ་ཁྲིམས་འགལ་གྱི་བྱ་སྤྱོད་བྱུང་བ་ཉེན་བརྡ་ཡ་མེད་གཏོང་བའི་གི་རྒྱུ་མཚན་དེ་ནས་དྲག་རྒོལ་བྱས་པ་མ་ཟད་པའི་གི་ད་རུང་ཨི་རན་གྱིས་ཅི་བཤད་འདུག་ཟེར་དུས་ཙམ་པ། ཨ་ནི་གྲུ་གཟིངས་དེ་འདྲ་ཡིན་ན། རང་བཞིན་གྱི་ཨ་མི་རི་ཀ་དང་འབྲེལ་བ་ཡོད་ཚུལ་གྱི་གྲུ་གཟིངས་ཅིག་ཡིན་ཚུལ་ལས་དེ་འདྲའི་གི་སྐད་ཆ་བཤད་ནས་ཁོ་རང་ཚོ་གི་དྲག་རྒོལ་བྱས་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་སྐད་ཆ་བཤད་ཤག་ད་དེ་གི་མཇུག་འབྲས་ནི་ཅི་ཐོན་ཟེར་ཙམ་པ། མཇུག་འབྲས་ལས་ཨ་ནི་མི་གཅིག་བསད་པ། མི་གཅིག་དེ་ཡིན་ན་རྒྱ་གར་གྱི་མི་སེར་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་དེ་མི་བརྒྱད་རྨས་ཡོད་པའི་གི་གནས་ཚུལ་འདུག་མི་བརྒྱད་ནང་ལོགས་ནས་དྲུག་དེ་རྒྱ་གར་གྱི་མི་སེར་ཡིན་པ་བྱས། གཉིས་དེ་ཡུ་ཁུ་རེན་གྱི་མི་སེར་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་རྨས་སྐྱོན་ཕོག་པ་ནང་ལོགས་ནས་མི་བཞི་ཡིན་ན་ཧ་ཅང་གི་ཚབས་ཆེ་བའི་གི་རྨས་སྐྱོན་ཕོག་ཡོད་པ་ཟེར་གི་རེད་པ། དེ་འདྲ་ཡིན་དུས་ཚབས་ཆེ་བ་ཟེར་དུས་སྲོག་ལ་ཉེན་ཁ་ཡོང་མི་སྲིད་པ་མ་ཡིན་པའི་གི་གང་ལྟར་དེ་འདྲ་གི་རྨས་སྐྱོན་ཐུན་མོང་ཕོག་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་གྲུ་གཟིངས་ནས་གཏོར་རྒོལ་གཏོར་སྐྱོན་གཏོང་ནས་གྲུ་གཟིངས་རྦད་དེ་མེ་འབར་བ་བཟོས་ནས་འགྲོ་མ་ཐུབ་ཡག་གི་ད་གང་ལྟར་དེ་འདྲ་གི་བྱས་པ་དེ་ནི། ད་གྲུ་གཟིངས་ནང་ལོགས་ཡོད་པའི་གི་ཚོགས་མི་གཞན་པ་དེ་ཚོ་ཡིན་ན་ཕ་ནི་གི་ད་རྒྱལ་ཁབ་དེ་ཚོ་གི་མྱུར་སྐྱོབ་ཚན་པ་སླེབས་ནས་ཕར་སྲོག་སྐྱོབ་ཐུབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ། ད་བཤད་སྲོལ་ཞིག་ན་ཕལ་ཆེར་མི་20་30ཚད་དེ་འདྲ་འདྲ་ཅིག་ཡོད་པའི་གི་སྐད་ཆ་བཤད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་དང་འབྲེལ་བའི་གི་UAE ལབ་ཡ་རྒྱལ་ཁབ་འདི་གི་ཡིན་ན་ད་རེས་ཀྱི་ཨི་རན་གི་ཁོ་རང་ཚོ་གི་བདག་པོ་ཡིན་པའི་གི་གྲུ་གཟིངས་ལ་དྲག་རྒོལ་བྱེད་རྒྱུ་དེ་སྐྱོན་བརྗོད་ཧ་ཅང་གི་ཆེན་པོ་བྱས་པ། དཔེར་ན་ཆ་བཞག་ན་འཛམ་གླིང་རྒྱལ་སྤྱི་གི་ཁྲིམས་ལ་རྩིས་མེད་རྡོག་རོལ་གཏོང་བའི་གི་དེ་འདྲ་ཡིན་ཚུལ་བཤད་ཡོད་པ། དེ་དང་མཉམ་དུ་ལ་ཨ་ནི་ཁོ་རང་ཚོ་གི་ཡིན་ན་དེ་ལ་སྤོབས་པའི་གི་ཕར་ལ་ཁ་གཏད་ལ་ཨ་ནི་དགོས་པ་ངེས་ཅན་གི་འདི་འདྲ་གི་ཐོག་ནས་བཤད་རྒྱུ་དང་། ཨ་ནི་ཅིག་མཇུག་འབྲས་དེ་ག་ཅི་ཟེར་གི་རུང་དེ་ལ་སྤོབས་པའི་གི་ཡོང་རྒྱུ་ཅིག་བཟོ་ཡ་ཡིན་ཟེར་གི་གང་ལྟར་དེ་འདྲ་གི་ཉེན་བརྡ་གཏོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ལ་ད་ལྟ་རྒྱ་གར་ཡིན་ན་རྒྱ་གར་ནང་ལོགས་ལ་ཡོད་པའི་གི་ཨི་རན་གི་གཞུང་ཚབ་ཀྱི་མི་སྣ་དེ་འདྲ་ཡར་སྐད་བཏང་ནས་ད་རེས་ཁོ་རང་ཚོ་གི་མི་གཅིག་བསད་མང་པོ་རྨས་བཞག་ཡོད་རེད་པ། དེ་ཡིན་ཙང་མ་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཆགས་ཡིན་པ་ཡིན་ནའི་ད་དེ་ཚོ་སྐད་གཏོང་ཚེ་དེ་འདྲ་རེད་འདུག་སྔོན་མ་ཡིན་ན་རྒྱ་གར་གི་ཡང་མི་དེ་འདྲ་བསད་ལེ་རེད། དེ་དུས་རྒྱ་གར་གཞུང་གི་ཨི་རན་གི་གཞུང་ཚབ་མི་སྣ་ཡར་སྐད་གཏོང་རེད་ཟེར་དེ་འདྲ་གི་གནས་ཚུལ་ཐོན་ལེ་རེད། དེ་ཡིན་པ་ཡིན་ནའི་ད་དེ་ཚོ་གི་ཨ་ནི་ཕན་ཐོགས་ཡ་གང་ཡང་ཡོང་རྒྱུ་མེད་པ་དེ་གསལ་པོ་རེད་ནོ་ལེ་རེད། རྒྱུ་མཚན་ཅི་རེད་ཟེར་ན་བསྐྱར་དུ་ཨ་ནི་དྲག་རྒོལ་གོང་ནས་ཡང་རྒྱ་གར་གི་མི་བསད་རྒྱུ་དང་རྨས་སྐྱོན་གཏོང་བའི་གི་དེ་འདྲ་རེད་བསྡད་གི་མི་འདུག་དེ་ཡིན་ཙང་མ་གལ་སྲིད་སྔོན་མ་གནས་ཚུལ་འདི་འདྲ་བྱུང་ཚར་ལེ་རེད། གནས་ཚུལ་འདི་འདྲ་བྱུང་ཚར་བའི་སྐོར་དེ་ལ་ རྒྱ་གར་གི་ངོས་ནས་དེ་ལ་དཔག་པའི་གི་ཡ་ལན་ཆེན་པོ་ཅིག་སྤྲད་པ་ཡིན་ན། ཨ་ནི་ཏན་ཏན་དེའི་གི་ཆི་ཟེར་དགོས་རེད་གོ་ཅིག་ད་ཨི་རན་ལ་ཁ་གཏད་བཅག་ཐུབ་རྒྱུ། ཨི་རན་གི་དྲག་རྒོལ་མི་བྱེད་རྒྱུ། དྲག་རྒོལ་མ་བྱས་པ་ཡིན་ན་ད་རེས་གི་གནས་སྟངས་འདི་ལྟ་བུ་མི་ཡོང་རྒྱུ། ད་རྒྱ་གར་གི་མི་སེར་གཅིག་བསད་མང་པོ་རྨས་སྐྱོན་གཏོང་ཡོད་པ་ར། དེ་ཡིན་ཙམ་པ་ད་དེ་འདྲའི་བཤད་དུ་ཡོང་རྒྱུ་དེ་སྔོན་མ་སྐད་གཏོང་འདི་འདྲ་བྱས་ཡོད་པ་ཡིན་ན་ཀྱང་དེའི་གི་ཅིག་ཁ་ཙམ་གི་གནད་དོན་འདྲ་ཅིག་རེད་མ་གཏོགས་དོན་ཐོག་ཕེབས་པའི་གི་ལག་བསྟར་གང་ཡང་ཅིག་ཡོང་མ་ཐུབ་པའི་གི་མཇུག་འབྲས་ལ་ཨ་ནི་བཤད་དུ་ཨི་རན་གི་དྲག་རྒོལ་བྱས་ནས་རྒྱ་གར་གི་མི་བསད་རྒྱུ་དང་རྨས་སྐྱོན་གཏོང་རྒྱུ་གང་དང་དེ་འདྲ་བྱུང་བསྡད་པའི་གི་གནས་ཚུལ་ཡིན་དུས། དེ་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱ་གར་གྱི་ཡང་ཆི་ཟེར་དགོས་རེད་གོ་ཅིག་ཨི་རན་གྱི་གཞུང་ཚབ་མི་སྣ་དེ་ཚོ་སྐད་གཏོང་རྒྱུ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཡིན་པ་ཡིན་ནའི་ད་དེ་ལ་དེ་ཙམ་གྱིས་གདེང་འཇོག་བྱེད་མི་ཆོག་རྒྱུ་ཆི་རེད་ཟེར་ན། སྔོན་མ་དེ་འདྲ་གི་གནས་ཚུལ་གཅིག་པ་གཅིག་རྐྱང་བྱུང་ཡོད་པ་ཡིན་ན་ཀྱང་ད་རེས་ཀྱི་གནས་ཚུལ་དེ་ཡང་ཡང་བསྐྱར་བྱུང་བའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལས་མི་རེད། དེ་ཡིན་ཙམ་པ་དེ་གི་གནད་དོན་གཅིག་ཆགས་བསྡད་འདུག་ད་གཞན་པ་དེ་ཆི་རེད་ཟེར་ཙམ་པ་གཞན་པ་དེ་ད་ད་རེས་UAE་ནུབ་ཨེ་ཤི་ཡ་མངའ་ཁུལ་རྒྱལ་ཁབ་ཀྱི་གྲུ་གཟིངས་གཉིས་ལ་དེ་འདྲ་དྲག་རྒོལ་བྱས་ནས་ཁོ་རང་ཚོ་གི་ཡིན་ན། དེ་ལ་དཔག་པའི་གི་ཡ་ལན་སྤྲད་རྒྱུ་ཡིན་ཟེར་ནས་དེ་འདྲ་གི་ཉེན་བརྡ་གཏོང་དུས་འདིའི་གི་ཐོག་ནས་ད་ཤེས་ཐུབ་རྒྱུ་ཅི་རེད་ཟེར་ན། ད་ཨི་རན་གི་མུ་མཐུད་ནས་འདི་འདྲའི་དྲག་རྒོལ་མང་པོ་ཞིག་དང་ལྷག་པར་དུ་ནུབ་ཨེ་ཤི་ཡ་གི་རྒྱལ་ཁབ་དེ་ཚོ་གི་ཚོང་འབྲེལ་གྲུ་གཟིངས་ལས་དེ་ནས་ཁོང་ཚོ་ནང་ལོགས་ལ་ད་མི་འུ་ཐུག་ནས་དེ་ནས་ག་རེ་ཡིན་ན་ད་བྱེད་སྲིད་པའི་གི་དེ་འདྲ་གི་གནད་དོན་རང་བཞིན་གི་ཆགས་ཡོང་གི་ཡོད་རེད་པ། དེ་ཡིན་ཙམ་པ་ད་ནུབ་ཨེ་ཤི་ཡ་གི་མངའ་ཁུལ་ལས་གཅིག་ནས་ཨི་རན་གི་དྲག་རྒོལ་ཧ་ཅང་གི་ཆེན་པོ་བྱས་བསྡད་པ་དེ་འདྲ་ཅིག་ཆགས་ནི་རེད། ད་ཨ་མི་རི་ཀ་དང་དམག་འཁྲུག་ཁྲོད་ནས། ད་ནི་གཉིས་པ་དེ་ད་འཛམ་གླིང་གི་ཚོང་འབྲེལ་གྲུ་གཟིངས་འདི་འདྲ་ལ་ཁོ་རང་ཚོ་བཀག་སྡོམ་ཆེད་དུ་དྲག་རྒོལ་བྱས་ཡོང་དུས་ད་དེའི་གི་ཨ་ནི་ཁོ་རང་ཚོ་ཉན་མ་ཆོག་པ་ཅིག་མཐོང་ཆུང་ཧ་ཅང་གི་ཁྱད་གསོད་ཆེན་པོ་ཅིག་ཨི་རན་གི་རང་བཞིན་ཆགས་ཡོང་དུས་དེ་ནི་མཐའ་མ་དེ་ལ་ཁོ་རང་ཚོ་གི་ད་ཡ་ལན་མ་ལན་རང་ལན་ཆགས་རྒྱུ་ཟེར་ཡ་ཅིག་རེད་པ། གང་ལྟར་དེ་འདྲ་ཆགས་པ་ཡིན་ན་དེ་ནི་ནུབ་ཨེ་ཤེ་ཡ་གི་མངའ་ཁུལ་ནང་ལོགས་ལ་འཇིགས་སུ་རུང་བའི་གི་ཨ་ནི་ནང་འཁྲུག་ཆེན་པོ་ཅིག་ཡོང་རྒྱུ་ལ་ཅིག་ཉེན་ཁ་ཧ་ཅང་ཆེ་ཚུལ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནས་ཚུལ་དེ་འདྲ་རྒྱལ་ཁབ་གནས་ཚུལ་སོང་ན། ང་ཚོ་ཉག་ཏང་དང་ཡང་ལོག་སྐྱོང་ཉི་ད་ནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།